ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་འདི་བི་ཌི་ཡོ་འདི་ར་ད་རིང་གི་བི་ལོག་འདི་གང་ཚང་ངས་ཉུང་ཉུང་ཉུང་བསགས་ནས་ཨ་ནི་ཁྱོད་རང་ཚོ་ལ་ད་སྟོན་བཞག་ཡོད་ར། ཡ་ཡ་ཨ་ནི་ཚང་མ་ལོ་གཟིགས་གནང་དང་། བའི་བའི། ཕའི་ནལ་ལི་པར་ཊི་ཅིག་འགྲོ། ཀོན་སར་འདི་ལ་ར། ཞོགས་སྔ་པོ་ནང་ལོག་ཆུ་གསུམ་ཉལ་ལས་ཀ་འགྲོ། ལམ་ཁ་ལ། ཡང་མ་རང་ཅག་ལས་གནམ་གའི་ནང་བར་དུ་ལས་ལ། ཡང་ཊེན་མི་འདུག་གཟའ་ཉི་མ། ཨོ་ལ་ལ་གཅིག་མྱངས་གཅིག་མྱངས། ད་དེ་རིང་མེ་ངེད་ཀྱི་མེ་མེ། ངེད་ཀྱི་ར་ཀ་ལར་བེད་མ་འདྲ་ཅིག་གོན། ལེམ་ལོ་འདུག་ཁྱེད་ཚོ་ཅིག་ཀ་མེན་བྲིས་རོགས་བྱས་ལོ། ལེམ་པོ་འདུག་ན་ཨ་ནི་དེ་ངས་ཉོས་མེད། Gifted by ཤི་མཁའ་འགྲོ་ལགས་ཐུགས་རྗེ་གནང་། དཔེ་ཤ་ཚ་པོ་འདུག་ར། ནོར་བུ་ནང་མཐོང་མ་སོང་ར་ཡ། ད་དེ་རིང་ནང་ལ་ཁྱེར་ཨ་མ་ཁོ་ཡའི་པགས་རྩ་རྒྱག་དེ། ཐེ་པེང་ཐེ་པེང་ལབ་དེ་ཟེར། ཡག་པོ་འདུག་ཡག་པོ་འདུག་ཨོ་ཁེ། ང་རང་ལ་བདེ་པོ་འདུག་ར། ཨ་ནི་གཟུགས་པོ་ལ་དཔེ་འཇམ་པོ་འདུག་ར། གནམ་གཤིས་ཚ་པོ་ཡིན་འདུག་གོ་འདུག་ར། ཤ་ཚ་མོ་འདི་རེད་ཤི་དེ། དེའི་སྐྱིད་པོ་བྱུང་ཡ་རེད་ཤི། ཊོ་ཊལ་ག་རེ་ཡིན་ན་མིན། ཤ་ཚ་པོ་ཞེ་འདུག་ཐུགས་རྗེ་གནང་མགོ་ནས་ཅིག་ར། ཡ། ད་དེ་ནི་གནམ་གཤིས་ཚ་རུ་ཚ་རུ་འགྲོ་འདུག་ར། ཊེན་དཀོན་མཆོག་ད་མཐོང་མ་སོང་ར། ཀུ་ལར་ཉོ་ཡའི་དུས་ཚོད་སླེབས་ཤག་གནམ་གཤིས་ཚ་རུ་ཚ་རུ་འགྲོ་གི་ལས་བྱ། ཀུ་ལར་ཉོ་ཡའི་དུས་ཚོད་སླེབས་ཤག་ལེ། ཨོ་ཁེ། སོ་ད་ཀུ་ལར་ཉོ་བ་འགྲོ་ཡ་རེད་ཤག་ཨ་ཅིག་ལྟ་འོ་ཅ་ལག་གཞན་པ་ག་ག་ར་ཡོད་འདུག་ར། ཀུ་ལར་རང་ང་ལྟ་ཡ་ད་ད་འདྲེ་རུ་འགྱུར་ར། Let's see ར། ད་ཉི་མ་ཚ་རུ་ཚ་རུ་འགྲོ་གི་ར། ཕ་གི་འདུག་ཨ་མཐོང་གི་འདུག་ཨ། འདི་ད་ཞྭ་མོ་འདི་ཉོས་ཡིན། འོ་ཙི་ལ་གོང་ལ་གོང་ལ་ཀུན་སྤྱོད་རིམ་པ་གཅིག་གཟིགས་དང་ལེན་བྱེད། གོང་བཅའ་བའི་སྐད་ཆ་ཞིག་སྒོར་མོ་16་རག་ཡོད། སྙིང་ལ་རྡོ་ཤར་ཉོས་ཡིན་པ། སྒོར་མོ་3་དང་ན་རྒྱལ་ར། ཀླེ་རེ། ད་དེ་རླུང་འཁོར་ཡའི་ཤ་ཚ་བོ་བྱེད་འདུག་བ་ལ་མི་ཤིན་ཏེ། ཆུ་བླུག་ཡས་དང་ཚང་མ་འདུག་རླུང་རྟ་དཔེ་ཡག་པོ་རྒྱས་དང་། དེ་ནང་ཆུང་འདྲ་ཤ་ཅ་ལག་མང་ཆེ་འདྲ་ཤ། སྒོར་མོ་150་ལ་དེ་ཤ་125་རེད་ཤ། 125་ཝའོ་རེད་ཤ་ཝའོ། ད་དེ་ཡག་པོ་དཔེ་འདུག་ཉོ་ཉོ་འཕྲོ་ན་ཡང་ཁྱེད་རང་ཚོ་ཡང་དེ་ལས་འགྲིག་གི་འདུག་ད་དེ་ད་དེ་ཌའི་སན་གི་ཞིག་དེ་ལན་ཚེ་ལས་དེ་རེད་དེ་རིང་ང་མཉམ་དུ། ད་དེ་ཡག་པོ་དཔེ་རེད་ད་ཡང་ཚ་བོ་དབྱར་ཁ་དགུན་ཁ་གཉིས་ཆ་ལ་བེད་སྤྱོད་བཏང་ཡ་རེད་ཌའི་སན་གི་ཞིག་ར། ད་དེ་སྒོར་མོ་500་རེད་ཤག་འདི་ལ་ར་ཆུང་ཆུང་འདི་ལ། ད་དེ་ཆེན་པོ་འདི་ལ་སྒོར་མོ་800་རེད་ཤག་འདི་ལས་ཆེ་ཡ་འདི་ལ་800 900་རེད་ཤག 800་རེད་ཤག་གོང་གཅིག་པ་རེད་ད་ག་རེ་ཁྱད་པར་ཡིན་ན། ཨ་ལ་ཛེ། ཨ་མ་ཞིང་ས་ལ་སྒོར་མོ་1་ར་གཅིག་མང་ང་རེད་ཤག་འདི་800་རེད་ཤག་ཕ་གི་799་རེད་ཤག་ཡ། ད་འདི་ན་ཟེར་ས། ཨར་ཡ་བྷ་ཝན། ག་དུ། དེ་འཛུལ་དེ་ཤི་དེ། ད་རྒྱུ་རིན་པོ་ཆེ་ད་ད་རིང་ནི་ས་ག་ཟླ་བ་སི་ཊར་ཊི་རེད་ར། Yeah. ད་we are We are vegetarian. From today, one month के लिए we are vegetarian, okay guys? ཨ་ནི་གལ་སྲིད་ཁྱོད་རང་ཚོ་ཁ་ལག་འགྲོ་ཟ་ཡིན་ན་འདི་ཟ་ཁང་སླེབས་ན་ཡག་པོ་འདུག་ད་འདི་ག་དུ་ནོ་འགྲམ་ཁོ་རང་ཚོ་བསྡད་ད་ད་སི་ཊེ་ཤན་བསྡད་འདུག་ཨ་དེ་རང་ལ་འདུག་ཨ་ལང་ཙི་ག་ཅི་འདི་རེད། ནོར་ཐ་ལི། Because I'm from ཡ་སྐད་ད་འདི་སྟོན་ན་ནོར་གི་ཐ་ལི་རེད། Wow, biryani. ད་ངའི་ག་ཅི་སའུཐ་གི་ཐ་ལི་རེད། But I am not from South. དེ་སའུཐ་གི་ཐ་ལི་རེད་ལེ། ལོ་10་གི་ཌི་པི་ལོ་མ་བྱས་ར་འོ་ཅི་ནི་སའུཐ་ཁ་ལ་སེ། ཨོ་ཁེ། ད་ཟན་པ། Let's see. Wow, ཞིམ་མདོག་ཁ་ལ་ཙེ། Yeah. པའོ་པའོ་པའོ། ཨ་ཏོ། तुम लोग घर में कंबल के अंदर सड़े रहो, हम तो खाएगा। Net நல்லா இருந்தா, நெட் நல்லா இருந்தா ஓகேவா? எல்லாமே இப்படியா தான் இருக்கு. 정말 너무 저는 노트 프론트, 사우스 프론트 가서. འདི། སྟོང་པ་སྟོང་རྐྱང་བཟོས་པ་ལང་ཚེ་བའི་ཁ་ལི་ཁ་རྐྱང་། སའུ་དང་ནོར་ནང་ནས་ཡག་ཤོས་ག་རེ་ཞིག་ཁྱོད་ག་རེ་བསམས། ང་འདི་ཀི་མ་འདི། ཁྱོད་བི་རི་ཡ་ནི་འདྲ་བོ་ར་ས། ནོར་ཐི་ག་ཅི་དེ་ལ་ར་བི་རི་ཡ་ནི་འདུག་སའུ་ཐི་ག་ཅི་དེ་ལ་པི་ལེན་རའི་སི་རེད་ཤག་ར། ང་ནི་ང་རང་ག་ཅི་ནའོ་འགྲོ། ཁ་ཅིག་པུ་རི་དང་ཡིན་འདྲ་དང་པ་ར་ཊ་དང་ཡིན་འདྲ་ཡག་པོ་མི་འདུག་པུ་རི་ཡོད་ཞིམ་པོ་བྱུང་སོང་། ཨ་པ་པར་ཡག་པོ་འདུག་ཏོ་ཏོ་ཏོ་ག་རེ་ཡིན་ན་མིན་ན། ཝེ་ཇི་ཊེ་རི་ཡན་ཆེད་དུ་ཁ་ལག་བེ་སི་ཊི་རེད་ཤག་ཕུལ་པེ་ས་ཝ་སུལ། ཏག་ཏག་རེད་ཤག་ད་དེ་སླེབས་དགོས་འདུག་ད་དེ་ད་སྔོན་མ་ཡིན་ན་ང་ས་ག་ཟླ་བ་སླེབས་ཀྱི་ཡོད། ནམ་རྒྱུན་ང་གཉིས་སྔོན་མ་སླེབས་མྱོང་ཡོད། སྔོན་མ་ང་ཚོ་དེ་རང་བསྡད་དགོས་ར་འོ་ཅིན་སླེབས་བསྡད་དགོས་ར། ད་དེང་སང་ད་ནང་རང་ལ་བཟོ་དགོས་ར་ཡ། དམ་དགོས་ར་དེ་གག་ད་ནོ་དེ་རང་ལ་ཡོད་རེད། བྷ་རད། བྷ་རད་མ་རེད་དེ་མིན། མ་རེད། སམ་བྷ་བ་ན། ཨ། སམ་བྷ་བ་ན། སམ་བྷ་བ་ན་ཡིན་ཅིག་བྲིས། བྲིས་ཤག་ག་ལོར་ཕོ་ཡ་སམ་བྷ་བ་ན། སི་ཊིལ་སྒོ་ནས་ཡག་པོ་ཅིག་ལོ་ལ་མཛད། སམ་བྷ་བ་ན། ད་ག་སེ་དེ་འདི་ནང་ལ་ཀོན་ཊེན་མ་བཟོ་རྒྱུ། སམ་བྷ་བ་ན་རེད་ཤག་རེད་དོ། སམ་བྷ་བ་ན་རེད་དོ། ཨ་རི་ཡ་བྷ་ཝན། གང་འདུག་ཡ་ས་ས་ས་ཡ་ཨ་རི་ཡ་བྷ་ཝན་རེད། ཨ་རི་ཡ་བྷ་ཝན་གང་འདུག་འདི་སམ་བྷ་ཝན་རེད་ཤག་འོ་དེ་འདི་རེད། ཁྱོད་རང་ཤེལ་སྒོ་ནང་གཏོང་དགོས་རེད། འདི་རེད་ཨ་རི་ཡ་བྷ་ཝན། देखा मेरे दोस्त का कॉन्फिडेंट, ये भाई, ये है कॉन्फिडेंट का एक आध मूर्ति हमारे ग्रुप में। ས་ནོར་དུ་ལུག་རོགས་དེ་ཡིན་ས། ད་ང་ཚོ་དེ་དེ་ཉོ་ག་སླེབས་ད་ག་རེ། ཧ་ནི་ཉོ་ག་སླེབས་རེད་ལེ་ཧ་ནི། ཧ་ནི་ཧ་ནི་དེ། ཧ་ནི་དེ་བ་ལྟོས་ན་ཚེ། སི་ལོ་མོ་ཤན་ག་གཞན་པ་དེ་ཚོ་གཡུག་གི་ཡོད་ཐང་ཐང་ལེ། པི་ཡོར་རེད་ཤག་པི་ཡོར། 100% པི་ཡོར། སྒོར་མོ་ག་ཚོད་འདུག་ལང་ཚེ་དེ་ལ། 17་དང་ཨ་ན་གི། མེག་སི་ཨ་བི་ཡན་ཏོ་ལས། སྙིང་རྗེ་མོ་ཅིག་བཙུགས་ཤིག अच्छा, इधर यहाँ पर चाय चाय हो रहा है, इधर चाय पी रहे हैं दीदी। हाँ। Same, same, but different. Same, same है, सेम। ये दीदी है, हाँ। ཟ་གི་མེད་ལ་ངས་ད་ལྟ་པུ་རི་གང་ལས་ཆེ་དེ་སོ་གནམ་གྱི་པུ་རི་ད་ལྟ་ལྷ་མཛེས་ཀྱི་པུ་རི་ད་ལྟ་དཀོན་མཆོག་ལྷ་མཛེས་ཨེ་སྐད་དང་། ད་དེ་ད་ར་རེ་ལེན་ཆེ། ཊང་ཊང་ཊང་། ཡ་ད་ཨོན་ལའིན་ར། ཅ་ལག་ཅིག་མངགས་ཡོད། ཝ་ཤིང་མ་ཤིན་ར། སླེབས་སོང་ལབ་ཟེར་ར། ད་འོ་དེ་ལེན་ག་ལེན་ནང་ལ་སླེབས་ཡོད་ལབ་ཟེར། ད་ང་རང་ནང་འགྲམ་སླེབས་ཚར་ཟེར་ར། ཨ་ནི་ངས་ཁྱོད་རང་ཚོར་སྟོན་དགོས་ལོ། བི་ཌི་ཡོ་མེ་སེ་ཇི་སླེབས་ཤག་ར། ངས་དེ་བཞག་དགོས་ར། འདི་དཔེ་ཆེན་པོ་འདུག་ཁྱོད་རང་ལོ་ཀམ་ནང་ཤོང་གི་མ་རེད་ལབ་ཤག་ར། དེ་རིང་མེ་སེ་ཇི་སླེབས་འདུག་ལོ་ཀམ་ནང་ལ་ཤོང་སོང་ལབ་ཤག་ར། བླུགས་ཚར་ཤག་ར། ད་ང་ཤོག་དེ་ཟེར་ལོ་ཀམ་ནང་། ད་ངས་ཝ་ཤིང་མ་ཤིན་ཆེན་པོ་ཅིག་མངགས་ཡིན་ད། ད་ཡང་ཆུང་ཆུང་ཅིག་སླེབས་ཤག་ཁོ་འདི་རེད་ཤག་ཡ། པག་ར་ཞིག་ཡོད་ཉོ་ལ། ཡ་ད། ཡང་རྒྱལ་ཚེ་འགྲོ་བ་འགྲོ་གི་འདུག་ད་ལོག་འགྲོ་ཡ་རེད་ཤག་ཡ། ཨོ་དེ་ད་ཊེན་སྐར་མ་10་ལེ་ཊི་རེད་ཤག་བཞི་དང་སྐར་མ་18་དེར་ད་ར། चलो। À destination d'Amsterdam Central, départ initialement prévu à 16h18. ལོ་དྲུག་འདུག་ལས་རྣམ་རྒྱལ། ཨོང་སུ་བརྒྱད་དྲུག་འདུག་ཨོང་སུ་བརྒྱད། ཡ་ད་དབྱར་ཁ་སླེབས་པའི་སྐད་ཆ་རེད་ཤག་ད། དུག་ལོག་ཚང་མ་པེ་ཀིང་ཨེ་འདྲ་མངགས་ཡིན་པ་ཨོན་ལའིན། ཨེ་འདྲ་མངགས་ཡིན་པ་ཡ་ད་དེ། པེ་ཀིང་བྱས་ནས་ཆུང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 ་ཆགས་རེད་ད། ད་ཡིན་པ། ཊ་ཊ་ཊ། अब बनाएगा इसको भी छोटा। ཇེ་ཀེ་ཊི་དེ་དེ་འདྲ་ཆགས་སོང་སྟེ། ཇེ་ཀེ་ཊི་གཉིས་ཡོད་རེད་ད་དེ་ན། དེ་འདྲའི་ཀྲབ་ཀྲབ་ཆགས་སོང་སྟེ་དེ་ཝེ་ཀིའུམ་གྱི་འཐེན་ཡིན་པ། हाँ, अब ये हो गया तीन। ད་ག་ལེ་ག་ལེ་འདི་ཆེན་འདི་བ་ཚང་མ། ད་གཞན་པ་འདི་ར་ཆེན་པོ་ཞིག་འདུག་ཨ། ཀམ་བལ་རྣམ་རྒྱལ་གྱི་དེ་པུ་བེལ་སག་ནང་བྱིན་ན་ཡག་པོ་རེད་ཟེར། ད་པུ་བེལ་སག་ནང་ལ་པེག་བྱས་རེད། བི་ཌིའོ་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ད་འདི་བི་ཌིའོ་འདི་རྒྱུན་རིང་པོ་ཅིག་ང་རང་ཚོ་ད་ཉུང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 ་བསགས་ནས་འདི་གཅིག་བཟོས་བཞག་ཡིན། ཁ་ཚ་དཀྱིལ་མ་འདི་དུས་ཚོད་ཅི་ཡ་རག་མ་སོང་ར། ཁོམ་མ་སོང་ད་བི་ཌིའོ་འགྲོ་བཟོ་ཡ་ག་ཅི་ར། འདི་མཉམ་དུ་ད་གཅིག་དེབ་གཅིག་ལ་བཟོས་བཞག་ཡོད། གལ་སྲིད་སྣང་བ་འགྲོ་ཡོད་ན་ཐུགས་རྗེ་ཆེ་གནང་། སྣང་བ་འགྲོ་མེད་ན་ད་བྱེད་ཐབས་མེད་ར། ཡ་ཡ་ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། That's it. དེ་རིང་གི་ཉིན་མོ་འདི་ཡ་ག་རང་རྫོགས་པ་བྱེད། Bye bye.